བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ཀྱིས་གཟིགས་བཞིན་པའི་བརྙན་ལམ་དེ། བཀུར་འོས་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་། དེ་ནི་བཀུར་འོས་ཀུན་དགའ་བསོད་ཐར་རྣམ་པ་གཉིས་ཕ་རན་སི་ལ་ཡ་ཆིབས་བསྒྱུར་བསྐྱངས་སྐབས། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་གནང་ནས། མདོ་ཁམས་ཆུ་བཞི་སྒང་དྲུག་གིས་འདི་གར་དབུས་པའི་མི་མང་ཡོངས་ལ་བཀའ་སློབ་གནང་བའི་ཚན་པ་ཅིག་རེད། དེའི་བཀའ་སློབ་དེའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་མཁན་ཡོ་རོབ་བོད་མི་མང་སྤྱི་འཐུས་ཟུར་པ་དང་། དེ་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རེད། ལུང་ཚན་ཁག་གི་ཚོགས་གཙོ་རེད། མི་མང་ཧ་ལས་ཡག་གི་ད་ཁ་ཚོན་འདྲ་བོ་ཅིག་དེའི་ཚོགས་ཁང་དེའི་ནང་ལོ་རྒྱུས་ཀྱི་ཐོག་ལ་བྱུང་མྱོང་མེད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནི་དེའི་གི་ཐོག་ལ་ཡ་བརྗོད་གཞི་དེ་ལ་བརྗོད་གཞི་གསུམ་གྱི་ཐོག་ལ་ཡ་བཀའ་སློབ་གནང་སོང་། བརྗོད་གཞི་དང་པོ་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་གལ་ཆེན་ག་འདྲ་ཡིན་པ་དེ་ཆགས་ཀྱི་འདུག་གཉིས་པ་དེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་དམག་དར་དང་བོད་ཀྱི་དམག་དར་དེ། དེ་ནི་ག་འདྲ་ཡིན་པ་གནས་སྟངས་དེ་གི་ཆགས་ཀྱི་འདུག་གསུམ་པ་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ལ་ཡ་སློབ་ལམ་གཙང་སེལ་གཟིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ག་འདྲ་བྱས་ཡོད་མེད་སྐོར་གནད་དོན་གསུམ་གྱི་ཐོག་ལ་ཡ། དེ་ནི་ལམ་སྟོན་ཟེར་ན་རེད། བཀའ་སློབ་ཟེར་ན་རེད། གནང་བ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཆེ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་བོད་ས་མ་ཤོར་གོང་ནས་ཚོགས་པ་དེ་བཙུགས་བཞག་པ་གཅིག་དང་། ད་བར་དུ་ལ་ཡ་རྒྱུན་འཁྱོངས་བྱས་ནས་མུ་མཐུད་ནས་གནས་མཁན་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་ཡིན་པ་ཡིན་དུས། དེ་ནི་དེའི་གཤམ་ལ་ཡ་རྣམ་པ་ལྷན་རྒྱས་ཀྱི་བརྙན་ཐུང་ཐོག་ལ་ཡ། ཐུགས་མཉེས་པོ་དང་སྤྲོ་བོ་ཁང་ནས་གསན་གཟིགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་གནས་ཚུལ་ཨ་ནི་ཞབས་འདྲེན་རེད། ད་ག་ནང་བཞིན་གྱི་སྐུ་ངོ་སྤྱི་ཟུར་རེད། དེ་བཞིན་དུ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་གཙོ་ཡོད་པའི་རྒྱུན་ལས་རྣམ་པ། དེ་བཞིན་དུ་ཨ་ནི་དེ་མ་ཡིན་པའི་གི་ཚོགས་པ་ཁག་གི་ཨ་ནི་ཚོགས་གཙོ་དང་ཨ་ནི་རྒྱུན་ལས། ཨ་ནི་མི་མང་རྣམ་པར། ལྷག་པར་དུ་མ་འོངས་པ་གི་སེམས་རྩ། མ་འོངས་པར་ང་རང་ཚོའི་རེ་བ་བཅོལ་ས་རྒན་གྱི་སློབ་མ་མང་པོ་ཞིག་ཕེབས་ཤག་ཨ་ནི་དེ་ཚང་མ་ལ་ཡང་ཤ་ཁྲག་ང་གཉིས་གཉིས་ཀྱི་ཚབ་བྱས་ནས་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ངས་སྐད་ཆ་མང་པོ་ཞུ་གི་མིན། ཆུ་ཚོད་5་མི་འདུག་དེ་ནས་ཤ་ཁྲག་གི་གཙོ་གསུམ་དུ་ག་ལ། ཡང་མིན་ཕེབས་པའི་སྐབས་ལ་བདེ་འཇགས་ཡིན་ན་རེད། ཞལ་ལག་ཡིན་ན་རེད། དེ་འདྲའི་གི་ཐོག་ལ་ཡང་སོ་སོ་འཕྲོད་བསྟེན་གྱི་གནོད་པའི་གི་མཐུན་རྐྱེན་འཛོམས་བསྡད་པ་འདྲ་བོ་ཅིག་འཚང་ཁ་རྒྱག་བསྡད་པ་སོགས་པ་ཅིག་རེད། དེ་ནས་འདི་རྣམ་པ་ཚོ་ང་ཚོ་རྒྱ་གར་སླེབས་མཁན་ཅིག་ལ་ཁྱེད་རྣམ་པ་འཕྲོད་བསྟེན་ཡག་པོ་གནང་ཟེར་ན་ལན་པོ་ཅིག་དང་དེ་ནི་འཚམ་པོ་ཅིག་ཡོད་མ་རེད་དེ། འཕྲོད་བསྟེན་ཡག་པོ་གནང་དགོས་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་ནང་བཞིན་གྱི་ལྷག་བསམ་དང་བྱང་ཆུབ། བོད་རིགས་ཤ་ཁྲག་རུས་གསུམ་དུ་བསྡད་པའི་གཙང་མ་དེ་འདྲའི་རེ་རེ་འཛམ་བུ་གླིང་འདིའི་ཐོག་མེད་པ་ན་ང་ཚོ་དཔེ་ཕངས་པོ་རེད། ད་ལྟའི་འཕྲོད་བསྟེན་ཡག་པོ་དང་བདེ་འཇགས་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་འདི་ལ་ཡང་ལས་ཀ་དེ་གི་རྗེས་འབྲང་དེ་གི་རྗེས་ཀྱི་ལས་ཀ་དེ་གང་ཡིན་ན་བྱེད་མ་ཐུབ་པ་ཆགས་རེད། དེ་ཡིན་ཙང་ནི་རྣམ་པ་ཚོ་ཨ་ནི་འཕྲོད་བསྟེན་ཡག་པོ་གནང་དགོས་རེད་འདུག་གནད་དོན་གསུམ་ཞུས་པའི་ནང་གཉིས་མཐའ་མ་དེ་ལ་གལ་ཆེའི་ནང་གི་གལ་ཆེ། ད་ལྟ་ང་ཚོ་འདི་ལ་ཡང་དཔེ་ཡག་པོ་འདུག་ཨ་ནི་རྒྱུན་ལས་རྣམ་པ་ཡིན་ན་ཡང་མི་རྒན་རྒན་ཚང་མ་ཡོད་བསྡད་པ་འདྲ་བོ་དང་རྒན་པ་གི་སྔོན་མའི་ཉམས་མྱོང་དང་སོ་སོའི་གི་གང་ཡོད་པ་དེ་གཞན་པ་ལ་མར་རྩིས་སྤྲད་བསྡད་པ། རྒྱུན་ལས་ནང་ཡིན་ན་རྒན་རྒན་ཚང་མ་ཡོད་བསྡད་པ། དངོས་གནས་དཔེ་ཡག་པོ། ད་མི་རྒན་པ་མི་ཐོག་རྒན་པ་ང་རང་ཚོ་མདོ་ཁམས་མི་སོ་སོ་དེ་ཡང་དཀའ་ལས་བརྒྱབ། དཀའ་བ་ཁྱད་བསད་ངལ་བ་དང་ལེན་བྱ་བ་དེ་ཚོ་མ་འོངས་པ་རྒན་སྐྱེས་དེ་ཚོ་ལ་ཏན་ཏན་གྱི་རྩིས་སྤྲད་ས་རེད། རྩིས་ཆོད་ས་བསམ་པ་འདྲ་གི་འདུག་དེ་ཡིན་ཙང་ནས་བོད་ཀྱི་སྐད་དང་ཡི་གེ་སྤྱིར་བོད་ཡོངས་ལྷག་པར་དུ་སོ་སོའི་གི་ཕ་མེས་ཡང་མེས་ཤ་ཁྲག་རུས་གསུམ་གྲུབ་བསྡད་པ་ག་རེ་ཡིན་པ་དེ་མ་འོངས་པ་གཞོན་སྐྱེས་ཚོ། ཨ་ནི་གཞོན་སྐྱེས་ཚོ་ལོ་ཆུང་ཆུང་ཁྱེད་རང་ཚོ་ཡིན་ན་ཡང་དེ་ཚོ་སེམས་ལ་བཞག་ཡིད་ལ་བཞག་ཧ། ཁྱེད་རང་ག་བ་ནས་ཡིན་ཟེར་ན། ཨ་ནི་བོད་པ་ཡིན། བོད་ག་ནས་ཡིན་ཟེར་ན། ཨ་ནི་ཨ་ཕ་ག་བ་རེད། ཨ་མ་ག་བ་ཟེར། དེ་ཚོ་ཧ་གོ་བའི་ཐོག་ལ་ཨ་ནི་བོད་སྐད་དང་ཡི་གེ་དེ་ཚོ་ཡག་པོ་ཅིག་ཁྱེད་རང་ཚོ་ཤེས་དགོས་པ། དེ་འདྲ་མ་ཤེས་པས་ན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་དེ་རིང་ངས་ཨང་སྐད་ཆེ་དྲགས་འདུག་དེ་རིང་ངས་འདི་ལ་སྐད་ཆ་ཅིག་བཤད་ཡ་ཡིན། ཡིན་ན་སྐད་ཆ་བཤད་ཡ་དེ། མདང་དགོང་ཚོགས་གཙོ་དང་ད་ཁོང་རྣམ་པ་གིས་དང་པོ་ནས་བཀའ་བཏང་སྟངས་ཅིག་ཡོད་རེད་བ། བཀའ་བཏང་སྟངས་དེ་ག་རེ་བཀའ་བཏང་ཡོད་རེད་ཟེར་ན་ང་ལ། གཙོ་བོ་དེ་ཕྲུ་གུ་ཆུང་ཆུང་ད་ཟློས་གར་གྱི་ཕྲུ་གུ་དང་དེ་ཚོ་མང་པོ་ཞེ་ཅིག་ཡོད། ཨ་ནི་སྤྲུལ་སྐུ་དེ་ཚོ་ལ་དམིགས་ནས་སྐད་ཆ་ཅིག་བཤད་རོགས་བྱས། ད་སྐད་ཆ་དེ་ལ་དོན་ཚན་གསུམ་ཅིག་འདུག་དོན་ཚན་གསུམ་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་གལ་ཆེན་པོ་ག་ཚད་ཡིན་པ་དང་། ཨ་ནི་མ་འོངས་པ་ལ་ག་འདྲ་བྱས་ནས་ང་ཚོ་གལ་ཆེན་པོ་བྱེད་དགོས་རེད་ལབ་ཡ་གཅིག་བྱས། གཉིས་པ་དེ་ལ་ཆུ་བཞི་སྒང་དྲུག་གི་དམག་དར་ང་ཚོ་དར་ཆ་ཅིག་འདུག་ཨ། འོ་དེ་གི་གནས་སྟངས་དེ་ག་འདྲ་རེད་ཟེར་ཡ་དེ་དང་། ཨ་ནི་གསུམ་པ་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་མི་གི་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕ་ཡུལ་རྒྱ་གར་ལ་གདན་འདྲེན་ག་འདྲ་བྱས་ནས་ཞུས་པ་རེད་ཟེར་ཡ། བརྗོད་གཞི་གསུམ་གྱི་ཐོག་ལ་སྐད་ཆ་ཤོད་དེ་བྱས་དང་། ཨ་ནི་ངས་དེ་ལ་ཉུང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 ་དེ་འདྲ་ཅིག་བྲིས་ཡོད། ད་དེ་ངའི་དམིགས་ཡུལ་འདྲ་བོ་དེ་མང་ཆེ་བ་སྤྲུལ་སྐུ་དེ་ཚོ་གི་གོ་བརྡ་འཕྲོད་ཡག་གི་ཆེད་འདྲ་བོ་ཅིག་ཡིན་ཡང་། མི་རྒན་པ་དེ་ཚོ་མང་པོ་ཅིག་གིས་ཧ་གོ་དོན་རྟོགས། ཨ་ནི་ཚང་མ་ཤེས་བསྡད་ཡོད་ན་ད་འདི་ད་ཤེས་མ་ཤེས་གལ་ཆེ་མི་འདུག་མ་བསམ་རོགས་བྱེད། དེ་རིང་ང་ཚོ་དམིགས་ས་ངོ་མ་དེ་སྤྲུལ་སྐུ་དེ་ཚོ་ལ་གཙོ་བོ་དམིགས་ཡ་ཡིན། ད་དང་པོ་དེ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཆུ་སྒང་གི་སྒྲིག་འཛུགས་འདི་ཉིད་གལ་ཆེ་བའི་སྐོར་ལ་བཞག་ད་ང་ཚོ་ནམ་རྒྱུན་ཆུ་སྒང་ཆུ་སྒང་ཆུ་བཞི་སྒང་དྲུག་ད་མིང་ངོ་མ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཟེར་མཁན་དེ། མིང་ངོ་མ་དེ་དེ་རེད། ཡིན་ན་རྣམ་པ་ཚོ་གིས་ཚིག་འདི་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ཨ་ནི་ཚིག་བསྡུས་པ་བྱས་ན་ཆུ་སྒང་། ད་འདི་འགྲེལ་བཤད་མང་པོ་བརྒྱབ་ན་ཆུ་བཞི་སྒང་དྲུག་ལ་ཟེར་ན་ཆུ་ལབ་ཡ་དེ་གཙང་པོ་རྒྱུག་ཆུ། བོད་ནང་ནས་ད་ང་ཚོ་ས་ཆ་འདུག་ཆགས་བསྡད་པ་ནས་ས་ཆ་མ་འདྲ་བ་ནས་ཆུ་ཆེན་པོ་བཞི། རྒྱལ་མོ་རྔུལ་ཆུ། རྫ་ཆུ་ཟེ་མ། འབྲི་ཆུ་སེར་པོ། རྨ་ཆུ་ལི་མོ། ད་འདི་ལ་མིང་བཏགས་སྟངས་མང་པོ་ཡོད་རེད། ཚང་མ་ང་ཚོ་ཡང་དུས་ཚོད་ག་ཚོད་འདང་གི་ཡོད་མེད་ཧ་གོ་མ་སོང་། དེ་ཡིན་དུས་རྒྱལ་མོ་རྔུལ་ཆུ། རྫ་ཆུ། འབྲི་ཆུ། རྨ་ཆུ། ད་དེའི་དེ་ཆུ་བཞི་དེ་དེ་ལ་གོ་གི་འདུག་ཨ་ནི་སྒང་དྲུག་དེ་ད་འགྲེལ་བཤད་རྒྱག་སྟངས་མ་འདྲ་བ་མང་པོ་ཅིག་འདུག་དབུ་རྩ་སྒང་། འབྲི་རྫ་སྒང་། རྨ་རྟ་སྒང་། མི་ཉག་ར་སྒང་། ཤ་རྟ་སྒང་ཟེར་ནས་བྲིས་བཞག་ཡོད་རེད། ཡིན་ན་ཡང་ལོ་རྒྱུས་མང་པོ་ཅིག་ནང་ལ་ཡང་ན་ལབ་དུས་གཉིས་པ་དེ་ལ། ཡང་ན་ལབ་དུས་ཡང་གཞན་པ་གིས་དེ་འདྲ་བཤད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཟབ་མོ་སྒང་། ཁ་ཤས་ཀྱིས་དངུལ་རྩ་ཟབ་མོ་སྒང་། ཚ་བ་སྒང་། སྨར་ཁམས་སྒང་། སྤོར་འབོར་སྒང་། རྨ་རྫ་སྒང་། མི་ཉག་ར་སྒང་ཟེར། ད་སྒང་དེ་ད་དེ་ནང་ལ། དང་པོ་སྒང་དྲུག་ལབ་ཡ་དེ་ནང་ལ། འབྲི་སྟངས་དེ་དང་འོ་དེ་གཉིས་ཏིས་འདྲ་གི་མ་རེད། དེ་ནང་ལ་དཔེ་ཆ་བཞག་ན། སྤོ་བོ་སྒང་ལབ་ཡ་དེ་སྒང་དང་པོ་ཡིན་ཏེ། དངུལ་རྩ་སྒང་ལབ་ཡ་དང་རྔུལ་ཆུ་དང་རྫ་ཆུ་གཉིས་བར་དང་། འབྲི་རྫ་སྒང་ལབ་ཡ་དེ་འབྲི་ཆུ་དང་རྫ་ཆུ་བར་དང་། རྨ་རྟ་སྒང་ལབ་ཡ་དང་རྨ་ཆུ་དང་ད་རྫ་ཆུ་ལབ་ནས་ཡང་ཆུ་གཞན་པ་ཆུ་བཞི་ནང་ལ་མ་རེད། ཨ་ནི་མི་ཉག་ར་སྒང་གཅིག་ཤ་རྟ་སྒང་དོ་ཟེར་ནས། ད་དོན་དག་ངོ་མ་དེ་རྣམ་པ་ཚོ་གི་ཧ་གོ་དགོས་ཡ་དེ། དེ་རིང་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ནས་དང་པོ་དེ་བྱས། གཉིས་པ་དེ་ཆུ་བཞི་ག་རེ་ཡིན་པ། སྒང་དྲུག་ག་རེ་ཡིན་པ་དེ་བྱས། དེ་ཚུར་བསྡུས་ནས་ཆུ་བཞི་སྒང་དྲུག་བྱས། དེ་ཚིག་བསྡུས་པ་ལ་ཆུ་སྒང་ལབ་ཡ་དེ་བྱས། ད་འདི་སུ་རེད། ཕྲུ་གུ་ཆུང་ཆུང་ལ། འདི་སུ་རེད། ཆུ་བཞི་སྒང་དྲུག་རེད། འདི་པར་ཅིག་འདུག་མི་ཅིག་འདུག་པར་ནང་ལ་མི་ཅིག་འདུག་དེ་སུས་ཤེས་གི་ཡ། ཡ། བྲིས་འདུག་བོད་ཡིག་ལ། བྲིས་འདུག་དེ་གསར་འཛུགས་གནང་མཁན་ལབ་དུས་ཆུ་བཞི་སྒང་དྲུག་ལ་ད་ལྟ་སྒྲིག་འཛུགས་བྱས་འདུག་ཚོགས་པ་བྱས། དེ་དང་པོ་བཙུགས་མཁན་དེ་སུ་རེད་ཟེར་ན། དེ་ནང་ལ་གསར་འཛུགས་གནང་མཁན་ཟེར་དུས་གསར་པ་བཙུགས་མཁན། གཙོ་འཛིན་ལབ་དུས་འགན་འཁུར་མཁན་གཙོ་བོ་དེ། ཨ་ནི་ཛ་སག་ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས། ད་ཛ་སག་ལབ་ཡ་དེ་ཚོ་ཚིག་རིང་པོ་ཡིན་ན། ལི་ཐང་གི་ཕ་ཡུལ། ད་ལྟ་རྒན་གསུངས་སོང་། ཁྱེད་རང་ཕ་ཡུལ་ག་ནས་ཡིན་ཟེར་ན། ད་ཁྱེད་རང་ཚོ་དེ་ལ་ལི་ཐང་ནས་ཡིན་མཁན་དེ་ཚོ་ཚང་མ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཕ་ཡུལ་ནས་ར། ཧ་གོ་སོང་། ད་ཨ་འབྲུག་མགོན་པོ་བཀྲ་ཤིས་ལབ་ཡ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དམག་མི་དམག་རྒྱག་མཁན་དམག་དཔོན་ཆེ་ཤོས་དེ་རེད་བ། ང་ཚོ་གི་དམག་དཔོན་ཆེ་ཤོས་དེ། ཆུ་བཞི་སྒང་དྲུག་ལ་ཁྱེད་རང་ཚོ་ཆུ་སྒང་ཆུ་སྒང་ཆུ་བཞི་སྒང་དྲུག་ཆུ་སྒང་ཟློས་གར་ཡིན་ལབ་གོ་ར་ཁྱེད་ཚོ། ཆུ་སྒང་ཟློས་གར་ཡིན་པ་དེ་དང་པོ་ཆུ་སྒང་ལབ་ཡ་དེ་བཙུགས་མཁན་དེ་སུ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་རེད་བ། ཨ་འབྲུག་མགོན་པོ་བཀྲ་ཤིས་ག་དུས་སྐྱེས་རེད་ཟེར་ན་1900 གཅིག་མེད་ལྔ། ཟླ་བ་2པའི་ཚེས་པ་5། ཨ་ནི་ག་དུས་གྲོངས་རེད་ཟེར་ན་1964། ཟླ་བ་9པའི་ཚེས་པ་27། འོ་དེ་ད་དང་པོ་ང་ཚོ་བཙུགས་མཁན་དེ་སུ་ཡིན་པ་དེ་ཧ་གོ་སོང་ཨ། ད་དེ་ག་འདྲ་བྱས་ནས་བཙུགས་རེད། བརྒྱུད་རིམ་ག་འདྲ་བྱས་རེད་ཟེར་ན། དང་པོ་དེ་ལ་ད་འདི་བཙུགས་དགོས་པའི་རྒྱུ་མཚན་དེ་རྒྱ་མི་ཡོད་བ། རྒྱ་མི་གིས་བོད་ལ་དམག་རྒྱག་རོགས། དམག་རྒྱག་ཡོང་དུས་ཨ་ནི་ཁམས་པ་གི་ཕྱོགས་ནས་མི་མང་པོ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོང་། དང་པོ་རྒྱལ་བ་རིན་པོ་ཆེ་ལ་1957བོད་ཟླ་3པའི་ཚེས་3ལ་ནི་བྲིས་འདུག་སྔོན་མ་ང་ཚོ་གི་བོད་པ་གི་ཟླ་བ་བྲིས་ཀྱི་ཡོད་རེད། ཡིན་ན་ངས་འོག་ལ་ཕ་གི་ལ་1957ཟླ་བ་5པའི་ཚེས་2ལ་ཡ་དེ། བོད་ཟླ་3པའི་ཚེས་3དེ་སྤྱི་ཟླ་5པའི་ཚེས་2ལ་འཁེལ་གྱི་ཡོད་རེད། ད་དེ་དུས་ང་ཚོ་གི་ཁམས་པ་གི་ད་དམག་རྒྱག་མཁན་ཡིན་ན་འདྲ། ཚོང་པ་ཡིན་ན་མང་པོ་ཅིག་ལྷ་ས་ལ་ཡོང་ནས་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ཁྲི་ཅིག་ཕུལ་རེད། དེ་ལ་གསེར་ཁྲི་ཁམས་གསུམ་ཟིལ་གནོན་ལབ་པ་རེད། རྒྱལ་བ་རིན་པོ་ཆེ་བཞུགས་ས། སྤྱིར་བཏང་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ལབ་ན་ཧ་གོ་ར། རྒྱ་གར་ནས་ཡིན་ན་གོང་ས་མཆོག་གོང་ས་མཆོག་ལབ་རང་འདི་ནི་ག་རེ་ལབ་མི་ཤེས་ད། ཕ་གི་ནས་ང་ཚོ་རྒྱ་གར་ཕྲུ་གུ་ནང་ལ་ཡོད་ཆོག་དེ་ཚོ་གོང་ས་མཆོག་གོང་ས་མཆོག་ལབ་ར། ད་དོན་དག་གོང་ས་མཆོག་ལབ་ན་གོང་ས་སྐྱབས་མགོན་ཆེན་པོ། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། གོང་ས་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་བཞུགས་ས་གི་གསེར་གྱི་ཁྲི་ཅིག་ཕུལ། ཨ་ནི་དེ་བྱས་པ་རེད། ད་དེའི་མཇུག་ལ་1958བོད་ཟླ་2པའི་ཚེས་2བོད་ཀྱི་རྒྱལ་ས་ལྷ་སར་ཨ་འབྲུག་ཚང་གི་མཆོད་ཁང་དུ་དཔའ་རྒོད་43ཙམ་འདུ་འཛོམས་ཀྱིས་བོད་རྒྱལ་ཁབ་ཀྱི་ཆེད་དུ་མནའ་སྐྱེལ་དམ་བཅའ་བཞག་ད་དེ་ཕྱི་ལོ་ནང་བཞིན་བྱས་ན་1958ཟླ་བ་2པའི་ཚེས་2ལ་རེད་སོང་། ད་དོན་དག་ག་དེ་རེད། དེ་ཡིན་དུས་ད་ང་ཚོ་གིས་དམག་རྦད་དེ་རྒྱ་མི་མཉམ་དུ་ཐོབ་སོང་ལབ་ཡ་ད་གལ་ཡོད་མ་རེད་དེ། ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བདེ་བོ་བྱས་ནས་ཕེབས་ཐུབ་ཡ་དེ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་པ་གི་བྱས་རྗེས་དང་གཟི་བརྗིད་ཆགས་བསྡད་ཡོད་རེད། དེ་ཆགས་སྟངས་དེ་བཤད་འོང་ང་ཚོ། མི་མང་པོ་གིས་ཆགས་ཡོད་རེད་ལབ་དུས་དེ་ལ་ཕལ་ཆེར་ད་ང་ཚོ་མི་དེ་ཚོ་སྐད་ཚ་བོ་འདྲ་བོ་དང་སྐད་གདངས་ངར་པོ་འདྲ་བོ་བྱས་ཏེ་ཧམ་པ་བྱས་ནས་བཤད་ཡོད་རེད་བསམ་ཡག་གི་ཚོར་སྣང་འདྲ་བོ་མང་པོ་བྱས་བསྡད་ཀྱི་འདུག་དེ་ཡིན་དུས་སྤྱིར་བཏང་ཞིབ་ཕྲ་དེ་དེ་ལ་དེབ་ཅིག་འདུག་དེ་དེབ་དེ་འདི་སྔོན་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ཀྱི་དྲུང་ཆེ་འཆི་མེད་ལགས་ཀྱི་སྒྲིག་འཛུགས་ལས་ཤག་ཡོད་ངས་འདི་ལ་ཚོགས་གཙོ་ཕྱག་ལ་བཞག་གི་ཡིན། ཁྱེད་རང་ཚོ་ལ་ཡོད་སྲིད་པ་རེད། ཡིན་ན་ཕྲུ་གུ་ཆུང་ཆུང་དེ་ཚོ་ཡང་ལྟ་འདོད་ཡོད་ན་འདི་ནང་ལ་དྲི་བ་དྲིས་ལན་300ཐམ་པ་འདུག་དྲི་བ་300 དྲིས་ལན་300། ཨ་ནི་འདི་ནང་ལ་ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རེད་བ། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་མོན་རྟ་དབང་ལ་མ་ཐུག་བར་དུ་ཨ་ནི་ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་ས་ཆ་ག་བ་ལ་དམག་དཔོན་སུ་སུ་དམག་དཔོན་དེ་ལ་འཁོར་ག་ཚད་ག་ཚད། ཨ་ནི་དེ་གི་ཉི་མ་ག་དུས་ག་དུས་ཨ་ནི་སྲུང་སྐྱོབ་བྱེད་པ་དེ་ཆ་ཚང་ཡོད་རེད་ཟེར་བཤད། ད་ད་ལྟ་སྙིང་དོན་ཅིག་ཞུ་ང་ཚོ། ངས་དེ་མར་ཀློག་གི་ཡིན། དང་པོ་ཀློག་ཡ་དེ་ཡང་ཕྲུ་གུ་དེ་ཚོ་དོ་སྣང་ཡོང་ཡ་ཆེད་དུ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཕྱོགས་སྐོར། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རྒྱ་གར་དང་བོད་ཀྱི་ས་མཚམས་བར། གོང་ས་མཆོག་གི་ཕེབས་ལམ་ཡོངས་རྫོགས་ལ་རྒྱ་དམག་འགོག་ཆེད་ཆུ་སྒང་དམག་དཔུང་རིམ་པ་ཞིག་གོ་སྒྲིག་ཞུས་ཡོད་པ་རེད། རྒྱལ་བ་རིན་པོ་ཆེའི་སྐུ་འཁོར་རྣམས་ཀྱང་ས་གནས་འདིའི་ཕྱོགས་ནས་ཆུ་བཞི་སྒང་དྲུག་རང་ལ་ཡིད་ཆེས་གནང་སྟེ་ཕེབས་གནང་བ་རེད། ད་དེ་ནས་མ་དང་པོ་ལྷ་སའི་སྐྱིད་ཆུ་ལ་བྲིས་དོ། ཡི་གེ་དེ་ནང་ལ། ལྷ་སའི་སྐྱིད་ཆུ་ལབ་ཡ་དེ། སྐབས་དེ་དུས་ང་ཚོ་གི་བོད་ཀྱི་རྒྱལ་ས་ལྷ་ས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་1959ཟླ་བ་3པའི་ཚེས་པ་17དགོང་མོ་ལྷ་ས་ནས་ཕེབས་ཡོང་དུས་ལྷ་ས་ནོར་བུ་གླིང་ལ། ལྷ་ས་ནོར་བུ་གླིང་གི་སྟེང་ཨ་ནི་ལྷ་ས་ནས་ཕར་དགོས་ན་ད་གཙང་པོ་ཅིག་ཐུག་ར། གཙང་པོ་དང་པོ། གཙང་པོ་དང་པོ་དེ་ལ་ལྷ་སའི་སྐྱིད་ཆུ་ལབ། ཨ་ནི་ལྷ་སའི་སྐྱིད་ཆུ་ནས་ཕར་རྒྱལ་བ་རིན་པོ་ཆེ་ཕར་བསྡད་ནས་ད་ང་ཚོ་ཡང་མི་རྒན་པ་དེ་ཚོ་གི་དོ་སྣང་ཡོང་ཡ་ཆེད་དུ། ར་མ་གྲུ་ཁ་ནས་ཕར་བརྒལ་ཚར་དུས་རྟ་ཁྲིད་མཁན་དང་པོ། ཆུ་སྒང་དམག་གི་ཨ་ནི་ནང་ནས་སྣེ་ཁྲིད་མཁན་བསྟན་པ་དར་རྒྱས་ཀྱིས་ཁྲིད་རེད། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་མིང་ག་རེ་ཡིན་ཟེར་དུས་ངའི་མིང་བསྟན་པ་དར་རྒྱས་ཡིན་ཟེར་དུས། ཨོ་ད་སྐལ་པ་བཟང་པོ་བྱུང་སོང་། ཁྱོད་རང་མིང་བསྟན་པ་དར་རྒྱས་རེད་ཤག་ཟེར་ཡ་དང་། དོན་དག་མཇུག་ལ་བསྟན་པ་དར་རྒྱས་རྒྱ་གར་རཱཇ་པུར་ལ་ས་དེ་ན་བསྡད་ནས་མ་གྲོངས་བར་དུ་བོད་གཞུང་གིས་ཕོགས་སྤྲད་བསྡད་ཀྱི་རེད། ང་ཚོ་སྤྱི་འཐུས་ཡིན་དུས་ཡོད་རེད། དོན་དག་འོ་འདུག་སེ་བྱེད་དུས་ད་མི་རེ་རེ་བྱས་ནས་བཤད་དགོས་ཡ་ཡོད་མ་རེད། འདུག་སེ་བྱས་ནས་ད་ས་ཆ་མ་འདྲ་བ་མ་འདྲ་བ་ལ། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རྒྱ་གར་དང་བོད་ཀྱི་ས་མཚམས་བར། ལྷ་སའི་སྐྱིད་ཆུ་ནས་ཡོང་ནས་ད་རྒྱ་གར་དང་བོད་ཀྱི་ས་ཐུག་ཐུག་བར་དུ། གོང་ས་མཆོག་གི་ཕེབས་ལམ་ཡོངས་རྫོགས་ལ། ཕེབས་ལམ་ཡོངས་རྫོགས་ལ་ཡོང་ས་གི་ལམ་ཁ་ཚང་མ་ལ། རྒྱ་དམག་འགོག་ཆེད་དུ་རྒྱ་མི་གི་དམག་མི་ཕར་འགོག་ཡ་ཆེད་དུ། ཕྱི་ཁོངས་དམག་དཔུང་རིམ་པ་བཞིན་དེ་ཞུས་ཡོད་པ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཆུ་བཞི་སྒང་དྲུག་གི་དམག་དཔུང་སྡེ་ཚན་སྡེ་ཚན་དམག་དཔོན་དམག་དཔོན་གྱིས་དེ་ནི་ཕར་ཉི་མ་གཅིག་ལ་ཕེབས་ན་དེ་ཕར་ནང་ལ་སུ་ཡོད་རེད་སུ་ཡོད་རེད་འདུག་བྱས་ནས་ཨ་ནི་གོ་སྒྲིག་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་འཁོར་རྣམས་སྐུ་འཁོར་ལབ་དུས་རྒྱལ་བ་རིན་པོ་ཆེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡབ་ཡུམ། དེ་ནང་བཞིན་བཀའ་བློན་དང་མི་མང་པོ་ཞུ་བྱས་ཡ་དེ་ཚོ་ཚང་མ་གིས་ཨ་ནི་ས་གནས་འདིའི་ཕྱོགས་ལ་ཆུ་བཞི་སྒང་དྲུག་རེ་ཡོད་རེད་ཟེར་ནས་ཨ་ནི་ཡིད་ཆེས་གནང་ནས་ཕེབས་པ་རེད། བོད་ཀྱི་ལྷོ་ཁ་ཕྱོགས་ལ་དངོས་གནས་བྱས་ན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་བོད་ཀྱི་བྱང་ཕྱོགས་ལ་བཙུགས་ན་འགྲིག་གི་རེད། བོད་ཀྱི་ཤར་ཕྱོགས་ལ་བཙུགས་ན་འགྲིག་གི་རེད། བོད་ཀྱི་ནུབ་ཕྱོགས་ལ་ད་བཙུགས་དགོས་ཀྱི་ཡོད་ཀྱི་མ་རེད། རྒྱ་དམར་ཡོང་གི་ཡོད་ཀྱི་མ་རེད་སྐབས་དེ་དུས། ཤར་ཕྱོགས་ནས་ཡོང་ས་གཙོ་བོ་དེ་ཤར་ཕྱོགས་ནས་རེད། དེ་ཡིན་ན་ལྷོ་ཕྱོགས་ལ་བཙུགས་ནས་མཐའ་མ་དེ་ལ་ནུས་པ་དེ་ད་དེ་ཐོན་པ་རེད། བོད་ཀྱི་ལྷོ་ཕྱོགས་ལ་རྒྱ་གར་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཕེབས་ས་དེ་བོད་ཀྱི་ལྷོ་ཕྱོགས་ནས་རྒྱ་གར་ལ་ཕར་ཕེབས་ས་བྱེད་དུས་རྒྱལ་བ་རིན་པོ་ཆེ་སྐུ་འཁོར་དེ་ཚོ་གིས་ཡིད་ཆེས་གནང་རེད། དེ་ངས་དེ་ལ་ཟེར་རྒྱུ་མ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པ་རེད། ལོ་རྒྱུས་ནང་ལ་ཆེས་ཉུང་ཉུང་ནང་ལ་ཡོད་བསྡད་པ་རེད། ཡོངས་གྲགས་བེད་སྤྱོད་གཏོང་མཁན་ཉུང་ཉུང་རེད་བ། དེ་འདྲ་ཆགས་བསྡད་རེད། ད་བོད་གཞུང་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་རོགས་དགོས་པའི་ཛ་དྲག་གི་གསང་འཕྲིན་འབྱོར་བའི་ནང་། ད་དེ་བསྟན་པ་དར་རྒྱས་ཀྱི་ལོ་རྒྱུས་ནང་ལ་འདུག་ལབ་འདུག་བ། དེ་འདི་ཚིག་དེ། བསྟན་པ་དར་རྒྱས། སུ་རེད་དར་རྒྱས་ལབ་སོང་། ག་རེ། རྟ་ཁྲིད་མཁན་རེད། རྟ་ལབ་ན་ཕྱི་པར་རྟ་ལ་རེད་པ། དགོངས་དག་ཚིག་གོ་རེ་ཅིག་བྱེད་ཁ་བྱེད། ཁྱེད་རང་ཚོ་ཐུགས་ཡང་མི་འདུག་ང་གཅིག་རག་སོང་། ཁ་བརྡ་དེ་ན་ཕན་ཐོགས་པ་སོང་། དེ་དུས་ཨ་ནི་བསྟན་པ་དར་རྒྱས་ཀྱི་འོ་ད་ཁུ་ཚིག་བརྩི་གི་འདུག་ཨ་ནི། བསྟན་པ་དར་རྒྱས་ཀྱི་ལོ་རྒྱུས་ནང་ལ་ག་རེ་བྲིས་ཡོད་ཟེར་ན། ས་ཕག་བོད་ཟླ་2པའི་ཚེས་8། སྤྱི་ལོ་1959ཟླ་བ་3པའི་ཚེས་17དགོང་མོ། ཆུ་ཚོད་11དང་12ཐོག་སྐྱིད་ཆུ་ར་མ་སྒང་གྲུ་ཁར་རྒྱལ་བ་རིན་པོ་ཆེ་ཕེབས་གཏན་འཁེལ་བའི་སྐུ་སྲུང་བཅའ་ཞེས་འཁོད་འདུག་ད་རྣམ་པ་ཚོ་གིས་ལོ་རྒྱུས་ལ་གཟིགས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་དབྱིན་ཇི་ཐོག་ལ་ཡོད་རེད། ད་ང་རང་ཚོ་གཞོན་སྐྱེས་དེ་ཚོ་མང་པོ་ཡོད་ན་མ་འོངས་པ་ལ་ཧྥ་རན་སི་སྐད་ཐོག་ལ་བརྗོད་དགོས་རེད། འདྲ་མི་འདྲ་སི་པེན་སྐད་ག་བ་ཡིན་ན་ད་དེ་ཚོ་ལ་བརྗོད་དགོས་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ཁ་ནས་ཕེབས་པའི་ཉིན་མོ་དེ་1959ཟླ་བ་3པའི་ཚེས་པ་17དགོང་མོ་ཕེབས་ར་བ་ཚོ་རྒྱ་གར་ལ་ཕེབས་དུས། ད་དེ་ཕེབས་དུས་དེ་ལ་ཡི་གེ་གསང་བའི་ཡི་གེ་ལབ་དུས་དེ་ལ་ད་མི་གཞན་པ་ཕྱི་ལོགས་མི་སུ་གཅིག་གིས་ཧ་མ་གོ་བ་བྱས་ནས་ཨ་ནི་ནང་ཁུལ་ལ་ཕ་གི་ནས་རྒྱལ་བ་རིན་པོ་ཆེ་གི་ད་མདུན་ལ་ཕྱག་ལས་གནང་མཁན་དེ་ཚོ་དང་། ཨ་ནི་ང་ཚོ་ཕྱི་ལོགས་ལ་ཆུ་བཞི་སྒང་དྲུག་གི་དམག་གི་འགན་འཁུར་མཁན་དེ་ཚོ་བར་ལ་ཡི་གེ་བཏང་འོང་ནས་ད་རྒྱལ་བ་རིན་པོ་ཆེ་དེ་རིང་ཕེབས་ཡོང་གི་ཡོད་ད། དེ་ཡིན་དུས་ཁྱེད་རང་ཚོ་ཨ་ནི་ད་ཅི་སྐྱིད་ཆུ་ལ་སོང་ལྷ་སའི་སྐྱིད་ཆུ། ཨ་ནི་ར་མ་སྒང་གྲུ་ཁ་ལབ་དུས་གྲུ་ག་འདྲ་འདྲ་ཅིག་ཡོད་ཆོག་དེ་དུས་པེ་རི་སི་རྒྱལ་སར་གྲུ་ཅིག་འགྲོ་ཡོད་ད་དེ་ནང་བཞིན་ཡོད་ན། གྲུ་ག་འདྲ་ཡོད་རེད། འགྲིག་གི་འགྲིག་གི་དང་། བསམ་བློ་ཞིག་བཏང་ཡོད་ར། ཤིང་མ་རེད། ཀོ་བ་གི་གྲུ་རེད། ཀོ་བ་གྲུ་ཆུ་ནང་རློན་པ་ཆགས་འགྲོ་མ་རེད། ཨོ། ད་དོན་དག་རྒྱལ་བ་རིན་པོ་ཆེ་ཚུར་ཕེབས་དུས་ཀོ་བ་གི་གྲུ་ནང་ལ་ཚུར་ཕེབས་ར། དེ་དུས་ར་མ་གྲུ་ཁ་ལ་ད། ར་མ་གྲུ་ཁ་ལ་ཡ་དེ་ས་ཆ་གཅིག་གི་མིང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད་ད། ཁྱེད་རང་ཚོ་གིས་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བྱེད་དགོས་རེད་ད་ཟེར་ནས་དེ་ཡི་གེ་དེ་ནང་ལ་བྲིས་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་སུ་རྒྱལ་བ་རིན་པོ་ཆེ་དང་པོ་ལྷ་ས་ནས་ཚུར་ཕེབས་ནས་ལྷོ་ཁ་གི་ས་ཆ་གང་འཚམ་ཅིག་ལ་ཕེབས་ཚར་དུས། གཡུལ་རྒྱལ་ལྷུན་རྩེ་རྫོང་དུ་བོད་གཞུང་དགའ་ལྡན་ཕོ་བྲང་པའི་གཞུང་གསར་འཛུགས་དང་འབྲེལ། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆུ་བཞི་སྒང་དྲུག་གི་སྤྱི་འདོམས་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ལ་བོད་རྒྱལ་ཡོངས་གྲྭ་ཚང་དམག་སྤྱིའི་གོ་གནས་སྐོར་སྦུག་ཐུམ་བཀའ་ཡིག་ས་ཕག་ཟླ་བ་2པའི་ཚེས་17ཉིན་སྩལ་གནང་མཛད། སྤྱི་ལོ་1959ཟླ་བ་3པའི་ཚེས་26། ད་ཅི་ག་རེ་ཟེར་དགོས་ཟེར་ན། གཡུལ་རྒྱལ་ལྷུན་རྩེ་རྫོང་ལབ་ཡ་དེ་ས་ཆ་གཅིག་གི་མིང་རེད། ལྷོ་ཁ་ནས་ཚུར་ཡོང་ས་དེ་ས་ཆ་གཅིག་གི་མིང་ལ་རི་སྒང་ངོས་ཀྱི་ས་ཆ། དེ་ལབ་དུས་ཨ་ནི་ཕ་གིའི་ལྷ་ས་ལ་རྒྱལ་བ་རིན་པོ་ཆེ་ཚུར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཚར་དུས་ཨ་ནི་རྒྱ་ནག་གི་ཕ་གི་ལ་བོད་གཞུང་མེད་པ་བྱས་ཡིན། ཨ་ནི་ཚང་མ་མེད་པ་བྱས་ཚར་ཡིན་ལབ་ནས་སྐད་རྒྱབ་ཀྱི་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཡུལ་རྒྱལ་ལྷུན་རྩེ་རྫོང་ལ་ བོད་གཞུང་གསར་པ་བཙུགས་པ་ཡིན། ད་དེ་ནང་བཞིན་ད་མི་རབས་རྗེས་མ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། ཁོང་ག་བ་ནས་ད་བོད་གཞུང་དུ་ཁོང་ག་བ་ཕེབས་ན་དེ་རང་ཡོད་གསུང་ཡ་དེ་བྱེད་དུས། ཨ་ནི་སྐབས་དེ་དུས་ད་ད་ཅི་ཨ་ཁུ་མགོན་པོ་བཀྲ་ཤིས་ཡོད། ང་ཚོ་གི་ཆུ་བཞི་སྒང་དྲུག་གི་དམག་གི་འགན་འཁུར་མཁན་སྒྲིག་འཛུགས་དེ་ལ་ད་ཁྱེད་རང་གི་ཆུ་བཞི་སྒང་དྲུག་གི་དམག་དང་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཕེབས་ཡ་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སྲུང་སྐྱོབ་བྱས་སོང་། ཨ་ནི་སྲུང་སྐྱོབ་བྱས་པར་བརྟེན་ནས་ད་ཨ་ཁུ་མགོན་པོ་བཀྲ་ཤིས་དེ་དམག་སྤྱི་ཆེན་མོ་དམག་གི་འགན་འཁུར་མཁན་གཙོ་བོ་དེ་ལ་བསྐོས་པ་ཡིན་ལབ་དུས། ཨ་ནི་རྫ་ས་ལབ་ཡ་ཚིག་གི་བེད་སྤྱོད་དང་། རྫ་ས་ལབ་ཡ་དེ་སྤྱི་བཏང་གི་གོ་གནས་མཐོན་པོ། ད་ཅིག་རྒྱལ་བ་རིན་པོ་ཆེ་འོག་མ་ནས་ད་གོ་གནས་མཐོ་ཤོས་དེ་ལ་ངོས་འཛིན་དགོས་རེད། ཡིན་ན་འདི་བོད་པ་ཚིག་དེ་མ་རེད་དེ། ད་ང་རང་ཚོ་ཁམས་ཀྱི་ནང་ནས་ཁམས་རིགས་ཀྱི་མི་ནང་ནས་ད་ཅིག་རྫ་ས་ལབ་ཡ་དེ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་མ་ཐོབ་པའི་གནས་སྟངས། དེ་ཡང་ཐོབ་པའི་གནས་སྐབས་དེ་བོད་བསྟན་པ་ཆབ་སྲིད་ཆག་འཇིག་བྱས་ནས་ཤེས་ཛ་དྲག་གཉན་འཕྲང་ཆེ་བའི་གནས་སྐབས་སུ་ཐོབ་བསྡད་པ། འོ་དུས་སུ་བྱས་ནས་ཆགས་ཡོད་རེད། ཨ་ནི་དམག་སྤྱིའི་གོ་གནས་བསྐོ་བཞག་གི་སྦུག་ཐུམ་བཀའ་ཡིག་ལབ་ཡ་དེ་ག་རེ་ཟེར་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རང་གི་བཞུགས་ས་ནང་ལ་ཡོད་པའི་གི་ཐམ་ཀ་བརྒྱབ་ནས། སྦུག་ཐུམ་ལབ་དུས་གཟིམ་ཆུང་སྦུག་ཁོ་ན་ནང་ལ་ནམ་རྒྱུན་ཉར་བསྡད་ཡ་གི་ཁི་སེ་ཅིག་ཡོད་ར། དེ་བརྒྱབ་ནས་ནི་ཡི་གེ་དེ་སྤྲད་པ་རེད། དུས་དེ་ལ་ཨ་ནི་ཆུ་བཞི་སྒང་དྲུག་གིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་དང་། རྒྱལ་བ་རིན་པོ་ཆེ་ཨ་ནི་ལ་སྐུ་ཡི་སྲུང་སྐྱོབ་བྱས་པ་དེ་གསལ་པོ་ཡིན་པ་དེ། ཨ་ཅིག་གོང་དུ་གསང་བའི་ཐོག་ནས་ཡི་གེ་བཏང་རྒྱུ་དང་། ད་ལྟ་མགོན་པོ་བཀྲ་ཤིས་ལ་ཨ་ནི་སྦུག་ཐུམ་བཀའ་ཡིག་བཀའ་ཡ་དེ་ཚོ་གི་ཧ་ལས་གསལ་པོ་གསལ་རྐྱང་སྟོན་དགོས་པ་རེད། ཨ་ནི་ཅིག་རེད་མ་རེད་ཟེར་ས་གི་སྐད་ཆ་གང་ཡོད་མ་རེད། འདི་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་མཚམས་བར་ཆུ་བཞི་སྒང་དྲུག་དམག་དཔུང་གི་ཕེབས་སྐྱེལ་ཞུས་ཏེ་རྒྱ་གར་འཕགས་པའི་ཡུལ་དུ་ཕེབས་སྲོལ་ཡོད་པ་དེར། ཡོངས་གྲགས་སུ་སྨོན་ལམ་གཏོང་སྲོལ་ཞེས་རྒྱལ་རབས་བོད་ཀྱི་ལོ་རྒྱུས་ནང་ངོམ་སུ་འོས་པའི་ལོ་རྒྱུས་གསོན་པོ་ཞིག་ཡིན་པ་ནི། བསྐལ་པ་ཇི་སྲིད་གནས་པར་ཟུར་དུ་མེད་པ་ཞིག་དང་བསུབ་ཏུ་མི་རུང་བ་ཞིག་ཡིན། ད་དོན་དག་ག་རེ་ལབ་པ་རེད་ཟེར་ན། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་ཕ་གི་ནས་གདན་འདྲེན་ཞུས་ནས་རྒྱ་གར་བར་དུ་ཕེབས་ཐུབ་པ་དེ་ཆུ་བཞི་སྒང་དྲུག་གི་དམག་མི་གིས་རོགས་པ་བྱས་ནས་ཕེབས་སྐྱེལ་ཞུས་པ་རེད། ཨ་ནི་དེ་ལ་ནམ་རྒྱུན་མི་མང་ཆེ་བ་གིས་ག་རེ་ཟེར་བ་ཟེར་ན། མིང་སྨོན་ལམ་གཏོང་སྲོལ་ལབ་པ་རེད། སྨོན་ལམ་གཏོང་སྲོལ་ལབ་ན་ག་རེ་ལབ་ཟེར་ན། ལྷོ་ནས་སུ་ཡོང་ས་གི་ལམ་ཁ་ཅིག་ཡོད་ར། དེ་གཙང་མ་བྱས་དེ་ཁྱེར་ལབ་པ་མ་རེད་ད། གཙང་མ་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་ས་ལ་རྒྱ་མི་གི་དཀའ་ངལ་ཁྱོན་ནས་མེད་པ། ཡང་ནང་ནས་རྒྱལ་བ་རིན་པོ་ཆེ་ཕེབས་དུས་དེ་ནས་མེ་མདའ་རྒྱག་གི་ཡོད་མ་རེད། དེ་ནས་མེ་མདའ་རྒྱག་གི་ཡོད་མ་རེད། དེ་ནས་གནམ་གྲུ་གཏོང་ཡོང་གི་ཡོད་མ་རེད། དོན་དག་ལམ་ཁ་དེ་གཙང་མ་ཉི་མ་རེ་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་ས་རྒྱ་མི་དེ་སེམས་ཐག་བཅད་དེ་ནས་བྱེད་ཡོད་མ་རེད་དེ། གཙང་མ་གཙང་རྐྱང་བྱ་རྒྱུ་ནི་སྨོན་ལམ་གཏོང་སྲོལ་ལབ་དེ་རེད། ད་ཉེ་རབས་ནས་བོད་ཀྱི་ལོ་རྒྱུས་ནང་ངོམ་སུ་འོས་པའི་ལོ་རྒྱུས་གསོན་པོ་རེད། ད་ང་ཚོ་གི་ལོ་རྒྱུས་ནང་ན་ཧ་ལས་པའི་གཟི་བརྗིད་ཆེན་པོ། མི་ལ་མང་པོ་བརྒྱབ་ན་མང་ཐུབ་ཡ་དེ་རེད། བསྐལ་པ་ཇི་སྲིད་གནས་པར། ད་ཕྲུ་གུ་དེ་ཚོ་གོ་བ་མེད་པའི་མི་ཆེན་པོ་དེ་ཚོ་གིས་ག་ཚོད་གོ་དགོས་ཀྱི། བསྐལ་པ་ཇི་སྲིད་གནས་པ་ལ། ད་ཇི་སྲིད་དེ་ག་ཚོད་བསྡད་དང་དེ་དེ་ནས་ག་དུས་ཨ་ནི་འདི་གི་ལོ་རྒྱུས་དེ་མེད་པ་ཆགས་མ་རེད། ཨ་ནི་མེད་པ་བྱས་ན་རུང་གི་མ་རེད། ཨ་དེ་ཟེར་གི་ཡོད་རེད། ཨ་ནི་དེ་ངས་དང་པོ་མཐའ་མ་དེ་ལ།